ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོ་གི་དེ་སྐབས་ལ་ཡང་ང་ཚོ་ཚོགས་འདུ་བཞག་ཉི་མ་ལ་མ་གསལ་བསྒྲགས་བྱས་པ་དེ་སྐབས་ལ་ང་ཚོ་འབྲས་སྤུངས་ཕུན་ཚོགས་རྩིས་ཁྲ་ཡོངས་རྫོགས་མར་བཀྲམ་གྱི་ཡོད་རེད། ཁྱེད་རྣམ་པ་ཚོ་མཁྱེན་རྟོགས་ཐོབ་རེད། དེ་སྐབས་ལ་ང་ཚོ་ད་དེ་ན་བོད་ན་བལ་ཡུལ་ནས་ཡིན་ན་ཡིན་ན་ནོ་གི་ང་ཚོ་བལ་ཡུལ་བུ་མོ་གཉིས་ལ་ཡང་ང་ཚོ་རོགས་པ་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་བལ་ཡུལ་ནས་ངས་ངོ་ཤེས་ཀྱི་འདུག་ལྟ་རོགས་བྱེད། དངོས་གནས་སྐྱོ་པོ་རེད་འདུག་རེད་མི་འདུག་ཞིབ་འཇུག་གནང་རོགས་བྱེད། རེད་མི་འདུག་ན་ང་ཚོ་འདི་ལ་རེད་མི་འདུག་ལབ་རོགས་བྱེད། ང་ཚོ་འདི་ག་ལ་ཡང་བསྐྱར་ཞིབ་འཇུག་བྱེད་ཀྱི་ཡིན། འདི་ལ་ད་རིང་འདམ་ཀ་མ་བྱུང་བ་ཡིན་ན་ང་ཚོ་ཕྲུ་གུ་འདི་གཉིས་ལ་ཐག་ཆོད་པ་ཡིན་ཟེར་ང་ཚོ་འདུག་སེ་ལབ་བསྡད་ཀྱི་ཡོད། དཔེར་ན་ཨོ་རི་ས་གཞིས་ཆགས་ཆ་བཞག་གི་ན་ཕྲུ་གུ་གཉིས་འདུག་ད་ག་རང་འགྲོ་སྟངས་འདི་ནང་འགྲོ་དགོས། ནས་ད་ལྟ་བར་དུ་ལ་ཡ་དེ་འདྲའི་སྒང་ལ་དགའ་ལྡན་ཆོས་གླིང་ད་བྱུང་ཡོད་མ་རེད། ང་ཚོ་ཕྲུ་གུ་བལ་ཡུལ་ཕྲུ་གུ་གཉིས། ཨོ་རི་ས་གཞིས་ཆགས་ཕྲུ་གུ་གཉིས་དེ་ཚོ་སྤོ་ར་ལ་ཡ། བྱས་ཏེ་ང་ཚོ་གི་གནས་སྟངས་དེ་བསམ་བློ་དེ་ག་རེ་ཡོད་ཟེར་ན། ང་ཚོ་ཚོགས་པ་འདི་ད་ལྟ་བར་དུ་ལ་ཡ་སྒོར་མོ་གཅིག་མི་རིགས་གཞན་དག་ལ་ཡ་སྒོར་མོ་གཅིག་ད་ལྟ་བར་དུ་ད་སློང་མ་མྱོང་། སློང་ཡ་ང་ཚོ་དམིགས་ཡུལ་ཁོ་རང་ལ་ཡོད་པ། ང་ཚོ་དམིགས་ཡུལ་ཁོ་རང་ནི་བོད་པས་བོད་པ་ལ་རོགས་པ་བྱེད་དགོས་འདུག་ད། བོད་པས་བོད་པ་ལ་རོགས་པ་བྱས་ཏེ་ང་ཚོ་གོམས་གཤིས་བཟོ་དགོས་འདུག་ག་རེ་ཟེར་ན་ང་ཚོ་ད་ལྟ་བར་དུ་ལ་ཡ་ཕྱི་རྒྱལ་མི་རྐྱང་རྐྱང་ཙམ་ཟེར་དུས་ད་ང་ཚོ་ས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 ོ་དེ་ཚོ་ཡིད་ལས་ཚར་དུས་སྒང་ལ་ཡ་བོད་པས་བོད་པ་ལ་ཡ་རོགས་པ་བྱས་ཏེ་ང་ཚོ་དཔེ་མ་སྲིད་གལ་ཆེན་པོ་ཅིག་རེད་ཤག་སྡིངས་ཆ་འདི་བཟོས་ཕྲུ་གུ་མང་ཉུང་ག་ཚོད་བྱེད་ཐུབ་ཀྱི་ཡིན་ན་དེ་སྡིངས་ཆ་འདི་བཟོས་པ་ཡིན་ན་ག་ལེ་ག་ལེ་ང་ཚོ་བོད་པ་ཚོ་འདི་སྒང་ལ་ཡོང་གི་རེད། སྡིངས་ཆ་སྒང་ལ་ཡ། སུ་ཡིན་ནའི་བོད་པས་བོད་པ་ལ་རོགས་པ་བྱས་ཏེ་སུ་ཡིན་ན་འདོད་པ་བྱེད་ཀྱི་རེད། དཔེར་ན་ང་ཚོ་ད་ལྟ་ཚོགས་དངུལ་སྡུད་ཀྱི་ཡོད་རེད། ཚོགས་དངུལ་འདི་ང་ཚོ་ཟླ་བ་ལ་སྒོར་མོ་208་རེད། ལོ་ལ་ཡ་སྒོར་མོ་30་ཐམ་པ། ཡིན་ནའི་ང་ཚོ་སོ་སོ་སྦ་ཁུག་ནང་སྒོར་མོ་208་དང་ལོ་ལ་ཡ་སྒོར་མོ་30་ཐམ་པ་འགྲོ་གི་ཡོད་རེད། མི་མང་པོ་ཞིག་ཚུར་འདུས་ཡོང་དུས་སྒང་ལ་ཕྲུ་གུ་མང་པོ་ཞིག་ལ་ཡ་རོགས་པ་བྱེད་ཐུབ་ཀྱི་ཡོད་རེད། དེ་ནས་བྱས་ཙང་ང་ཚོ་གི་འདི་ཚོ་བྱས་ཏེ་བོད་པས་བོད་པ་ལ་རོགས་པ་བྱེད་ཡ་གི་གོམས་གཤིས་ཁོ་རང་བྱས། འདི་ཁོ་རང་སྒང་ལ་དཀའ་ལས་བརྒྱབ་མ་གཏོགས་ང་ཚོ་ཕྱི་རྒྱལ་མི་ལ་ཁྱོན་ནས་ལ་ད་ལྟ་བར་དུ་ཞུས་མེད། མ་འོངས་པ་འདི་འདྲའི་ཕྱི་རྒྱལ་མི་རྩ་ནས་ཡ་ཨ་ནི་སྦྱིན་བདག་འཚོལ་ཡ་དང་འདི་བསམ་བློ་ཁོ་རང་ཡོད་མེད་ཞུ་ཡ་ཡིན། འདི་གསལ་པོ་བྱེད་མཁན་གང་ག་ལབ་ཡ་ཡིན།